བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་གྱི་རེད། ད་དེ་རིང་ཞོགས་པ་ནས་ཁ་སོ་རེད། ཞོགས་པ་ཡར་ལངས་པ་ནས་ཕྱིན་ད་རི་པོར་ཊི་ག་དུས་སླེབས་ཀྱི་རེད་ནི་སྒུག་བསྡད་ཡིན་པ། ཞོགས་པའི་ཆུ་ཚོད་9་པ། 10་པ། 11། 12། ཨ་ནི་སྒུག་སྒུག་ཉི་མ་རིང་པོ་རུ་ཅིག་ཚོར་སོང་ཡ། ད་སྒུག་བསྡད་ན་ཅིག་ནི་ཡང་སླེབས་མི་འགྱུར་ཁ་སོང་རེད། དུས་ཚོད་རིང་པོ་རུ་ཚོར་གི་ད། ནམ་རྒྱུན་ཡིན་ན་ཡང་དུས་ཚོད་ལམ་སང་རྫོགས་འགྲོ་ངེས་རུ་བྱེད་ཀྱི་ཡོད་ཡ། ད་རིང་ཉི་མ་དེ་ཉི་མ་དཔེ་རིང་པོ་རུ་ཅིག་ཚོར་རེ་བཞག་ཡ། སླེབས་མི་འགྱུར་རུ་ཅིག་ད་ག་དུས་སླེབས་ཀྱི་ན་བསམ་སོང་ར། ཆུ་ཚོད་2་པ་དེ་བ་སླེབས་ཀྱི་ན་བསམ་སོང་སླེབས་མ་སོང་། ཨ་ནི་ཏོག་ཙམ་ཅིག་ཉལ་ཡིན་པ། ཆུ་ཚོད་3་པ་ནས་ཆུ་ཚོད་4་པ་བར་དུ་ལ་ཡོ། ཆུ་ཚོད་1་གི་རིང་ལ་ཨ་ནི་ཏོག་ཙམ་ཅིག་གཉིད་ཁུག་ཡིན། གཉིད་སྐྱིད་པོ་དཔེ་ཤོར་སོང་། ཨ་ནི་གཉིད་ལྷོད་ལྷོད་ཤོར་སོང་། དང་པོ་མཚན་ལ་གཉིད་ཞེ་དྲག་ཡག་པོ་ཤོར་མ་སོང་། ཨ་ནི་དེ་གི་གཉིད་སྐྱིད་པོ་དཔེ་ཁུག་ཡིན་པ། དེ་ནས་ཨ་མ་གི་ཁ་པར་སླེབས་སོང་ར། ཨ་མ་གི་ཁ་པར་སླེབས་སོང་། ཨ་ནི་ཨ་མ་གིས་ཨ་ནི་དགོང་དག་ཁ་ལག་ག་རེ་དགོས་ལབ་སོང་ར་ཡ། ཐུག་པ་རྒྱ་ཐུག་བཟོས་ག་ཐུག་པ་ཨ་ནི་འཐེན་ཐུག་དགོས་ག་རེ་དགོས་ལབ་སོང་། འབྲས་ཐུག་དགོས་ལབ་སོང་། ཨ་ནི་ད་ཁ་སང་ནས་འབྲས་ཐུག་བཏུང་ཡིན། འཐེན་ཐུག་བཏུང་ཡིན་ར། ད་ང་རྒྱ་ཐུག་བཏུང་ཡིན་འགྲོ་སོང་། ཨ་ནི་ཨ་མ་ལ་ཨ་ནི་དགོང་དག་ཁ་ལག་རྒྱ་ཐུག་དེ་བསྐུར་ད་ལབ་ཡིན་པ། ཡ་ཡ་འགྲིག་གི་རེད་ལབ་སོང་། ཨ་ནི་ཨ་མ་མཉམ་དུ་ཁ་པར་སྐད་བཤད་ཚར་ར། ཨ་ནི་བཞག་ཨ་ནི་ཡང་ཡ་གིར་ཏོག་ཙམ་བསམ་བློ་བཏང་བསྡད་དེ། ཏག་ཏག་འོ་ར། སྨན་ཞབས་ཕེབས་སོང་ར། སྨན་ཞབས་ཨ་ནི་ག་རེ་ཟ་འོད་ཟེར་ཨ་ནི་ཁྱེད་རང་གི་རི་པོར་ཊི་སླེབས་སོང་ལབ་སོང་ར། ཨ་ལས་ཨ་ནི་རི་པོར་ཊི་ག་རེ་འདུག་ལབ་ཡིན་པ། ཨ་ནི་ཨ་ནི་ད་རེས་ནང་ལོག་ན་འགྲིག་འདུག་ལབ་སོང་། ཡ་ཡ། རི་པོར་ཊི་ནེ་གེ་ཊིབ་རེད་ཤག་ཨ་ནི་ཁྱེད་རང་ད་ལྟ་ནང་ལ་ལོག་ཅ་ལག་འདུག་སེ་བརྒྱབ། ཨ་ནི་ནང་ལོག་ན་འགྲིག་འདུག་ལབ་སོང་ཡ། ཡོད་དགའ་བྱ་ང་། ཨ་ནི་ལམ་སང་ཁོ་ར། ཨ་ནི་ཨོ་ཡ་ལས་ཨ་ནི་ཤོག་གུ་ཅིག་སྤྲད་སོང་། དེ་ཤོག་གུ་ཅིག་སྤྲད་སོང་ར། ད་ང་ད་རིང་ཉི་མ་11་རེད་བ། ཨ་ནི་ཁ་སང་ག་རེ་ཟ་དེ་ནད་རྟགས་ཐོན་པ་ནས་བྱས་ནས་ཉི་མ་11་རེད། 12། 13། 14། ཉི་མ་14་བར་དུ་ད་ང་ཟུར་བཀག་བསྡད་དགོས་ར། ཉི་མ་གསུམ་ལྷག་འདུག་ཉི་མ་གསུམ་དེ་ཨ་ནི་ཧོམ་ཀོ་རན་ཊིན་རེད་ལབ་སོང་། ད་སྤྱིར་བཏང་ང་ད་ན་ཚ་མི་འདུག་ལབ་ར་བ། ཨ་ནི་ནེ་གེ་ཊིབ་རེད་ལབ་ར་བ། ཡིན་ནའི་ཡང་ཉི་མ་གསུམ་དེ་ཡང་ནང་ལ་ད་སོ་སོ་གི་ནང་ལ་ཟུར་བཀག་བསྡད་ཤོག་ལབ་སོང་། ལ་འདི་བཅར་དགོས་རེད་ལབ་སོང་། ཕྱི་ལོགས་ནས་མི་ཡོང་ཆོག་གི་མ་རེད་ལབ་ནས་ཡ། འོ་དེ་ནང་ལ་བཅར་དགོས་རེད་ལབ་སོང་ཡ། ཨ་ནི་ལགས་སོ་ལབ་ཡིན་པ། ལམ་སང་ཨ་མ་ལ་ཁ་པར་བཏང་ཡིན། ཨ་མ་ལ་ཁ་པར་བཏང་ནས་ཨ་མ་ལན་ཨ་མ་ལན་ར། ཨ་མ་ད་འདི་ལབ་ཀྱི་རེད་བསམ་མི་འདུག་ད་ཁ་ལག་སྐོར་ལ་ལབ་ཀྱི་རེད་བསམ་འདུག་ཡ། ཨ་མ་ལན་ར། འོ་ལ་ཨ་ནི་ཁ་ལག་བཟོས་ཚར་མེད་ལབ་ར། ཨ་ནི་ད་ལྟ་བཟོ་རྒྱུ་ཡིན། ད་ལྟ་ཆུ་ཚོད་4་དེ་ཆ་སྔ་པོ་རེད་འདུག་ལབ་སོང་ར་ཡ། ཨ་ལས་ཡ་ཡ་ལས། ཨ་ནི་དགོང་དག་ཐུག་པ་ང་ནང་ལ་ཐུག་པ་སླེབས་ཡ་ཡིན་ལབ་ར། ཨ་མ་ལབ་སོང་། ཨ་མ་རི་པོར་ཊི་སླེབས་སོང་ཟེར་ལབ་སོང་། ཨ་མ་ད་ལྟ་རང་སླེབས་སོང་། ནེ་གེ་ཊིབ་རེད་ལབ་ར། ཨ་མ་དགའ་ལ་ཡིན་ནོ་ཅི་ཨ་མ་ཡ། ཨ་མ་ཡོད་དགའ་ཤི། ཨ་ཡ། འདི་རྗེས་ལ་ལམ་སང་ཨ་ནི་ནང་མི་ཚང་མ་ལ་ལབ་ཡིན་པ། ནང་མི་ཚང་མ་ང་རང་ཚོ་ནང་མི་ཝ་ཊི་སི་ཨེབ་ནང་ལ་ནང་མི་གི་ཚོགས་པ་ཅིག་བཟོས་ཡོད་རེད། ནང་མི་ནང་ལབ་ཡིན། ང་ནེ་གེ་ཊིབ་རེད་ཤག་ལབ་ཡིན་ཡ། ཨ་ནི་འོ་དེ་འདྲ་བྱས། ད་ང་ད་ལྟ་ལས་མང་དྲགས་ཡོད་ད། འདི་རྗེས་ལམ་སང་ང་དེ་ག་རེ་ཟ་དེ་བརྙན་ཐུང་བཟོས་ནི་འགོ་ཚུགས་ཡིན་པ། ད་ལྟ་ང་ཅ་ལག་ཚང་མ་དུས་ཚོད་རྒྱག་རྒྱུ་ཡིན་ད། ད་རང་ཞོགས་པ་ནས་ལས་ཀ་དམིགས་བསལ་གང་བྱས་རག་མ་སོང་ར་ཡ། ག་ཅི་ལབ་ན་ད་ཡ་དུས་ཚོད་ཅ་ལག་དུས་ཚོད་བརྒྱབ་ནས་བཞག་ན་ར་ཡ། ཡང་འགྲོ་ཡ་རག་ཡོད་ན་མེད་ན་བསམ་ནས་ཡང་ཅ་ལག་ཚང་མ་དུས་ཚོད་བརྒྱབ་ནས་བཞག་འགྲོ་ཆོག་ཆོག་དེ་ར། ཡང་འགྲོ་ཡ་མི་འདུག་ལབ་ན་ཡང་ང་སེམས་པ་ཡང་སྐྱོ་བོ་རེད་བསམ་སོང་ར། འོ་དེ་རང་ཅག་བཞག་བཞག་ཡིན་པ། ཨ་ནི་ཅིག་གལ་དམིགས་བསལ་བྱེད་མེད་ད། སྒུག་ནས་བསྡད་ན་མ་གཏོགས་ར་ཡ་གལ་བྱེད་མེད་བ། ཡིན་ནའི་ད་ད་ལྟ་ང་ལ་ཅ་ལག་ནང་ལ་ཞིག་ཡོད། ཅ་ལག་ཚང་མ་བཀྲམ་ནས་བཞག་ཡོད་ར། ད་འདི་དེ་གའི་ཚང་མ་ཅ་ལག་དུས་ཚོད་བརྒྱབ། ཨ་ནི་ངེད་ཀྱི་ཨ་ཅག་ཨ་ཅེ་དབྱངས་ཅན་གྱི་ཁྱོ་ག་ཅོ་བསྟན་འཛིན་ཞིག་ཨ་ནི་ལེན་ག་ཡོང་གི་རེད་མོ་ཊ། འོ་དེ་ད་ཅོ་བསྟན་འཛིན་ཞིག་མ་ཡོང་གོང་ནས་ང་ཅ་ལག་ཚང་མ་དུས་ཚོད་བརྒྱབ་ཕྱི་ལོགས་བཏོན་ནས་བཞག་འོ་བསམ་སོང་ར། ད་ང་ད་ལྟ་ཅ་ལག་དུས་ཚོད་བརྒྱབ་འགོ་ཚུགས་ཡིན་པ། ཅ་ལག་མང་དྲགས་འདུག་ག་ནས་འགོ་ཚུགས་འགོ་ཚུགས་ས་མ་རེད་ད་ང་ནི་ཡ། ད་ཅ་ལག་ཚང་མ་མར་བཏོན་ཚར་ཡིན་པ། ད་ང་ནང་ལ་འགྲོ་ཆོག་ཆོག་ཡོད། ད་ཅོ་ཅོ་མོ་ཊ་ཁྱེར་ནས་ཡར་ལེན་ག་ཡོང་གི་ཡོད་ལབ་ས། ད་ནང་ལ་མ་འགྲོ་གོང་ལ་ཨ་ནི་ང་ག་རེ་ཞུ་དགོས་བསམ་སོང་ལབ་ན། ད་ང་རང་ཚོ་ཨ་ནི་གཞིས་ཆགས་ཀྱི་ག་རེ་ཟ་ཏོག་དབྱིབས་ནད་དུག་འདིའི་ཐོག་ལ་ཨ་ནི་ཕྱག་ལས་གནང་མཁན་ ས་གནས་འགོ་འཛིན་གཙོས་པའི་ཨ་ནི་ག་རེ་ཟ་འཕྲོད་བསྟེན་ལས་ཁུངས་རེད། སྨན་རྩིས་ཁང་རེད། ཨ་ནི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡས་ཡིན། ད་ཁ་སང་ང་ཚེས་5་ནས་བྱས་ནས་དེ་ལ་སྨན་ཁང་ལ་ཟུར་བཀག་བསྡད་དེ་རོ། ཨ་ནི་དེ་ཤུ་རིང་ལ་དཀའ་ངལ་ཆེ་འཕྲད་མ་སོང་རོ། ཨ་ནི་ག་རེ་ཟེར་དགོས་རེད། མཐུན་རྐྱེན་ནི་ཡག་ཐག་ཆོད་འདུག་ཟུར་བཀག་བསྡད་ས་དཔེ་ཡག་པོ་གོ་སྒྲིག་ཞུས་ཤག་ཨ་ནི་གལ་སྲིད་ད་དཀའ་ངལ་འཕྲད་པ་ཡིན་ན་ཡང་ཨ་ནི་སྨན་ཁང་འགྲམ་ད་ག་རང་ཡོད་རོ། ཨ་ནི་དེ་དཔེ་ལས་སླ་པོ་འདུག་རོ། ཨ་ནི་དེ་གི་ད་མཐའ་མ་དེ་ལ་ཨ་ནི་ཚང་མ་ལ་ཨ་ནི་འབྲེལ་ཡོད་ལས་བྱེད་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལ་ནི་ཞུ་ཡས་ཡིན། ད་ང་ནང་ལོག་འགྲོ་ཡས་ཡིན་ལགས་ཆེ། ཅོ་ཅོ་ལེ་ཟེར་མོ་ཊ་སྐད་རྒྱག་གི་འགྲོ་ཤི་ཟེར་ར། ཡ་ད་ཡིན་ན། ཅ་ལག་ནི་མ་བཏོན་ས་ཡིན་པ། ཁ་སང་ངེད་ཀྱི་ཨ་ནི་ག་རེ་ཟ། ཨ་ཝུ་ཨག་ལོའི་སྐོར་ལ་ཨ་ནི་ངེད་ཀྱི་འདི་སྔོན་ལ་བརྙན་ཐུང་ནང་ལ་ངེད་ཀྱིས་ཞུས་ཡིན་རོ། ཨ་ནི་ཞོགས་ཀས་དགོང་དག་མཚན་ཨོ་ཕྱི་པོ་བར་དུ་ལ་གཞས་གློད་སྣང་བ་སྐྱིད་པོ་ཞིག་འདི་རེད། ཞོགས་པ་ཞལ་འདོན་གློད་བཞིན་འདི་ར། ཁོ་རང་གི་བཞུགས་ཁང་འདི་དེ་རེད། ང་ཚོ་སྒོ་སྲུང་། ཨ་ཝུ་ཨག་ལོ། ཁོ། ག་རེ་གནང་དེ། གཞས་བཏང་ཡོད། ཨོ། ཨོ། ཨ་ལེ་ལ་བཀྲ་ཤིས་བདེ་ལེགས་ལ་ད་དེ་ལ། བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ཝུ་ཨག་ལོ་ཁོ་རང་རེད། ཨ་ཝུ་ཨག་ལོ་ཐུགས་རྗེ་གནང་། ཨ་ནི་ཨ་ཝུ་ཨག་ལོ་གི་དགོང་དག་ག་ས་གཞས་བཏང་སྣང་བ་སྐྱིད་པོ་ཞིག་འདི་ར་ང་ལ་དཔེ་ཡག་པོ་ཕན་ཐོགས་སོང་ཡ། སེམས་པ་དཔེ་སྐྱིད་པོ་བྱུང་སོང་ད་དངོས་གནས་ཁོ་རང་། མི་ག་ན་ཆོས་ཡིན་ཟེར་འགྲིག་གོ་འགྲིག་གོ་རེད། ཞོགས་པ་ནི་ཞོགས་པ་སྔ་པོ་སྔ་པོ་ཞལ་འདོན་གློད་བྱས་ནས་ལྷོད་ལྷོད་བྱས་ནས་བཞུགས་གོ་རེད་ར། རེད་ཡང་པ་ད་ག་རེད་ད། ད་ད་ལྟ་ཡང་གློག་སླེབས་སོང་ཡང་གཞས་གྲ་སྒྲིག་རེད་ཤག་ད་ལྟའི་ཟུར་བཀག་བཞུགས་མཁན་ཡོད་ར། ད་ཡང་ལྷོད་ལྷོད་བྱས་ནས་བསྡད་རེད། ཐུགས་རྗེ་གནང་། ལགས་སོ་ལགས་སོ། ཨ་ནི་ཨ་ཝུ་ཨག་ལོ་ཁོ་རང་རེད། ད་ངའི་ཅ་ལག་དེ་ལ་བཏོན་བཞག་ཡོད། ཨ་ལེ་འོ་ང་ཚོའི་གི་སྨན་ཁང་གསར་པ་དེ་དེ་རེད། ཁ་སང་ང་ཕྱི་ལོགས་ཐོན་རག་ཡོད་མ་རེད། ཨ་ནི་སྟོན་རག་མ་སོང་། ང་ཚོ་སྨན་ཁང་གསར་པ་དེ་ལ་བརྒྱབ་བཞག་ཡོད་རེད། ཨ་ནི་ཁ་ར་སྟེ། འོ་དེ་དང་། དེ་རེད། དེ་ནས་སྒོ་འཛུལ། ད་ད་ལྟ་སྨན་ཁང་སྒོ་བརྒྱབ་ས་རེད། ད་ལྟ་སྨན་ཁང་སྒོ་བརྒྱབ་ས་རེད། ཨ་ནི་སྨན་ཁང་རྙིང་པ་དེ་དང་ང་ཚོའི། ཁ་སང་ང་དང་པོ་ཟུར་བཀག་བསྡད་དེ་ར། ཨ་ལ་ད་ངའི་ཅོ་ཅོ་སླེབས་སོང་མོ་ཊ། ཅོ་བསྟན་འཛིན་ཡེ་ཤེས་སླེབས་སོང་ང་ལེན་ག་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་ལ། ད་དོ་མང་དྲགས་ཡོད་དེ་ལ། ད་མོ་ཊ་ནང་ལ་ནང་ལ་འགྲོ་བསྡད་ཡོད། ཨ་ནི་ལམ་ཁ་ལ་ཨ་ནི་ངེད་ཀྱིས་ད་ང་ཚོ་གཞིས་ཆགས་དེ་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་འདི་ང་ཚོའི་གཞིས་ཆགས་ཀྱི་ཚོགས་ཁང་རེད། Multi-purpose Hall ལབ་ཀྱི་རེད། འོ་འདི་རེད། ཨ་ནི་དེ་ཡར་སླེབས་ལ་ང་ཚོའི་གི་སྨན་རྩིས་ཁང་། བོད་ཀྱི་སྨན་རྩིས་ཁང་འདི་རེད། ཨ་ནི་དེ་ལ་ད་ཉེ་ཆར་ང་ཚོ་གཞིས་ཆགས་ལ་འདི་བཟོས་འདུག་མོ་ཊ་བཀྲུ་ས་གསར་པ་བཟོས་འདུག་འོ་འདི་རེད། ཨ་ནི་འདི་ང་ཚོའི་གི་སྔོན་འགྲོ་སློབ་གྲྭ་འདི་རེད། ཨ་ནི་འདི་ལམ་ཁ་ཁ་ཐུག་དེ་ནས་ཡར་འགྲོ་བས་ན་ང་ཚོ་གཞིས་ཆགས་སམ་བྷོ་ཊ་ཀོ་ལི་གྷལ་སློབ་གྲྭ་སླེབས་ཀྱི་རེད། འདི་ནས་ཡར་ལ་ཨ་ནི་ང་ཚོ་གཞིས་ཆགས་ཀྱི་ལས་ཁུངས་འདི་རེད། ད་ལྟ་ལས་ཁུངས་བཟོ་བཅོས་རྒྱག་བཞིན་པ་རེད་ཤག་ཨ་ནི་རྒྱལ་སྒོ་འདི་བཟོས་ཚར་འདུག་ཨ་དེ། ཨ་ནི་ལས་ཁུངས་ད་ལྟ་ཨ་ནི་བཟོ་བཅོས་རྒྱག་དང་རྒྱག་བཞིན་པ་རེད་འདུག་ད་འདི་ནས་ཡར་ཁ་ཐུག་ཕྱིན་པ་ཡིན་ན་ཕ་གིའི་ཁང་པ་ཐོག་ལྗང་གུ་ཅིག་འདུག་འདི་ང་ཚོའི་གི་ཇིམ་རེད་ཤག་ཇིམ་གསར་པ་བཟོས་ཡོད་ར་གཞིས་ཆགས་ལ། ཨ་ནི་ཇིམ་འགྲོ་ས་གི་རྒྱལ་སྒོ་འདི་དེ་འདུག་འོ་དེ་དེ་ནས་ཡར་ཨ་ནི་ཇིམ་རྩེ་ག་འགྲོ་ཡ་རེད། གཟུགས་པོ་བཟོ་ག་འགྲོ་ཡ་རེད། ད་དེ་ནས་མར་གྲོང་སྡེ་ཨེམ་རེད་འདི། གྲོང་སྡེ་ཨེམ་དེ་འདུག་ཞིང་ཁ་ཟུར་ལ་ཞིང་ཁ་འདུག་ཞིང་ཁ་བཏབ་ཡོད་རེད། ཨ་ནི་འདི་གྲོང་སྡེ་ཨེམ་གྱི་སྤྱི་ཁང་རེད། སྤྱི་ཁང་། ཨ་ནི་དེ་ནས་ཕར་ཁ་ཐུག་འགྲོ་ན་ཨ་ནི་གྲོང་སྡེ་ཨེལ་གྲོང་སྡེ་གི་ཁ་སང་ལམ་ཁ་གསར་པ་བཟོས་འདུག་ལམ་ཁ་གསར་པ་དེ་བར་དུ་འདུག་དེ་ནས་ཡར་ཁ་ཐུག་འགྲོ་ན་ཨ་ནི་གྲོང་སྡེ་ཨེལ་སླེབས་ཀྱི་རེད། ཨ་ནི་ད་ལྟ་འདི་ཚང་མ་གྲོང་སྡེ་ཨེམ་རེད། ད་ང་ཚོ་གྲོང་སྡེ་ཨོ་ལ་སླེབས་འགྲོ་བྱེད་འདུག་ཨོ་ལ་འགྲོ་བའི་ལམ་ཁ་དེ་དེ་ནས་རེད། དེ་ནས་ས་ཁྲ་ལམ་ཁ་འདུག་ ནི་དེའི་ལམ་ཁ་དེ་ཁ་ཐུག་ཕྱིན་པ་ཡིན་ན་ཨ་ནི་གྲོང་སྡེ་ཨོ་ལ་སླེབས་ཀྱི་རེད། ཨ་ནི་གྲོང་སྡེ་ཨོ་ནས་དེ་ནས་ཡར་འགྲོ་གི་རེད། ཨ་ནི་ང་ཚོ་རྟ་ནག་དགོན་པ་སླེབས་ཀྱི་རེད། རྟ་ནག་དགོན་པ་ཨ་ནི་ཁྱེའུ་གྲོང་སྡེ་དང་པི་གྲོང་སྡེ་སླེབས་ཀྱི་རེད། ད་འདི་རྟ་ནག་དགོན་པ་རེད། ང་ཚོ་གཞིས་ཆགས་ཀྱི་རྟ་ནག་དགོན་པ། རྟ་ནག་དགོན་པ་གི་ནང་ལོགས་ལ་ཨ་ནི་མཆོད་རྟེན་དཔེ་མང་པོ་ཡོད་རེད། སྐོར་ར་རྒྱག་ས། ཨ་ནི་རྟ་ནག་དགོན་པ་གི་རྒྱལ་སྒོ་འདི་ཨ་ནི་འདི་ནས་མར་ཡོད་རེད། འདི་དོ། རྟ་ནག་དགོན་པ་གི་རྒྱལ་སྒོ་འདི་རེད། ཨ་ནི་འདི་ནང་ལ་མཆོད་རྟེན་དཔེ་མང་པོ་ཡོད་རེད་ཕ་གི། འདི་ཏིས་ཅིག་མཐོང་ས། འོ་འདི་བྱས་ཨ་ནི། དེ་ནས་མར་ཕྱིན་པ་ཡིན་ན་ཨ་ནི་གྲོང་སྡེ་ཁྱེའུ། ཁྱེའུ་གྲོང་སྡེ་རེད་འདི། ཨ་ནི་ཁྱེའུ་གྲོང་སྡེ་ནས་འདི་ཟུར་ལ་ཨ་ནི་དེ་ནས་མར་ལམ་ཁ་འདི་ཁ་ཐུག་ཕྱིན་པ་ཡིན་ན་ཨ་ནི་ཡང་གྲོང་སྡེ་པི་སླེབས་རེད་པི། པི་གྲོང་སྡེ་དེ་ནས་མར་འགྲོ་ར། ཨ་འདི་ཁྱེའུ་གྲོང་སྡེ་རེད། ཨ་ནི་ཁྱེའུ་གྲོང་སྡེ་ལ་ཡང་ཨ་ནི་སྔོན་འགྲོ་སློབ་གྲྭ་ཅིག་ཡོད་རེད། ད་དེའི་སྔོན་འགྲོ་སློབ་གྲྭ་འདི་ལ་ཨ་ནི་ང་བྱས་བསྟན་འཛིན་དབྱངས་སྒྲོན་བྱས། ཨ་ནི་བསྟན་འཛིན་དབྱངས་སྒྲོན་གྱི་ཨ་མ་བྱས། ཨ་ནི་ཚང་མ་ཨ་ནི་སྔོན་འགྲོ་སློབ་གྲྭ་དེ་ལ་འགྲོ་རེད། ཁྱེའུ་གྲོང་སྡེ། འདི་རེད་རྒྱལ་སྒོ་འདི་དོ། ཨོ་འདི། སྔོན་འགྲོ་སློབ་གྲྭ་འདི་ནང་ད་ང་ཚོ་དེ་ནས་ཐོན་རྒྱུ་རེད། ད་གྲོང་སྡེ་ཁྱེའུ་རྗེས་ལ་ཨ་ནི་གྲོང་སྡེ་ཝི་སླེབས་དགོས་རེད། ཨ་ནི་གྲོང་སྡེ་ཝི་ལ་འདི་ཡོད་རེད། ང་ཚོ་ནང་ཆེན་དགོན་པ་ཡོད། ཨ་ནི་ནང་ཆེན་དགོན་པ་བྱས། ནང་ཆེན་དགོན་པ་སྦུག་ལ་ཡར་འཛུལ་རོགས། ཨ་ནི་གྲོང་སྡེ་ཝི་སླེབས་རེད། ནང་ཆེན་དགོན་པ་ལ་ཡང་ཨ་ནི་མཆོད་རྟེན་མང་པོ་ཡོད་རེད། དེ་ནང་ཆེན་དགོན་པ་གི་རྒྱལ་སྒོ་འདི་ཕ་གི་འདུག་ཨ། དེ་ནས་ཡར་གྲོང་སྡེ་ཝི་རེད། ལམ་ཁ་དེ་ནས་ཡར། ཨ་ནི་དེ་ལ་ནང་ཆེན་དགོན་པ་བྱས། ཨ་ནི་རྒྱལ་སྒོ་དེ་འདུག་ཨ། ཨ་ནི་མཆོད་རྟེན། མཆོད་རྟེན་ཁ་ཤས་ཤིག་ད་ལྟ་བཞེངས་བཞིན་པ་རེད་ཤག་ད་ལྟ་ཡང་། ད་གྲོང་སྡེ་ཝིའི་རྗེས་ལ་ཨ་ནི་གྲོང་སྡེ་ཨེས་སླེབས་འདུག་ཨེས་ཀྱི་སྤྱི་ཁང་རེད་ཕ་གི་འདི། འོ་འདི་ཨེས་ཀྱི་སྤྱི་ཁང་རེད། ཨ་ནི་འདི་ལ་ཡང་དེ་ས་སྒོ་གསར་པ་ཞིག་བརྒྱབ་ཤག་ཨ་ནི་གྲོང་སྡེ་ཨེས། ད་ང་ཚོ་གྲོང་སྡེ་ཨེས་ལབ་དུས་ད་ང་ཚོ་གྲོང་སྡེ་སླེབས་འགྲོ་ཡོད་རེད། ཨེས་རྗེས་ལ་ཨ་ནི་ཊི་རོ། ངའི་གྲོང་སྡེ་ཊི་རོ། དེ་ད་གྲོང་སྡེ་ཨེས་དེ་སླེབས་སོང་། གྲོང་སྡེ་ཨེས་ལ་ཨ་ནི་ངེད་ཀྱི་ཨ་ཞང་དང་སྲུ་མོ་གནང་ཡོད་རེད། ད་གྲོང་སྡེ་ཨེས་རྗེས་ལ་ངའི་གྲོང་སྡེ་ཊི་སླེབས་ཀྱི་ཡོད་རེད། ང་གྲོང་སྡེ་ཊི་ལ་བསྡད་ཀྱི་ཡོད་ར། ཕ་ཕའི་ཤིང་ཏོག་ཞིག་འདུག་ཨ། འོ་འདི་ཨིམ་ལི་སྡོང་པོ་རེད། ད་འདི་ཤིང་ཏོག་འདི་ང་ཚོ་མ་སྐྱེས་སྔོན་ནས་ཡོད་རྒྱུ་རེད། ད་ང་ཆུང་ཆུང་ནས་ཡོད་རེད་ཡ། ད་ང་མ་སྐྱེས་སྔོན་ནས་ཡོད་རེད་ལབ་ཀྱི་འདུག་ང་ཚོ་གྲོང་སྡེ་དང་ཐག་ཉེ་བོ་ར། ཨ་ནི་དགོང་དག་སྡེ་བ་ལ་ཆུ་ཚོད་5་པ་6་པ་སྡེ་བ་ལ་ར། ཨ་ནི་ང་ཚོ་གོམ་པ་རྒྱག་ནས་འགྲོ་གི་ར། ཨ་ནི་འདི་ཤིང་ཏོག་བ་ལ་བསྡད་ཀྱི་ར། དཔེ་སྐྱིད་པོ་རེད། ད་ཤིང་ཏོག་འདི་དཔེ་རྙིང་པ་རེད། ད་དེ་ནས་མར་ཨ་ནི་ང་ཚོ་གྲོང་སྡེ་སླེབས་སོང་། ད་ཕ་ཡུལ་འདི་ང་ཚོ་གྲོང་སྡེ་གི་སྤྱི་ཁང་རེད། ང་ཚོ་གྲོང་སྡེ་གི་སྤྱི་ཁང་སླེབས་སོང་། ང་ཚོ་གྲོང་སྡེ་གི་དེ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Have a nice day. ཨོ། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ཨ་སི་རེ་རེ། ཨ་དར་མ་བཀྲ་ཤིས་བདེ་ལེགས་ལ། ད་རིང་དེ་མིན་མ། ད་དེ་ནས་ཕར་ཨ་ནི་ང་ཚོ་ནང་འགྲོ་རེད། ང་ཚོ་ནང་སླེབས་སོང་། ནང་སླེབས་སོང་། བསྟན་འཛིན་རིག་གཞུང་སླེབས་དེ། བཀྲ་ཤིས་བདེ་ལེགས་འགྲོ། ད་ད་གིན་ནང་ལ་སླེབས། ཨ་ནི་ཁ་ཐུག་ཁོ་ར་ཁྲུས་ཁང་ནང་ཕྱིན་པ། ཨ་མ་གིས་ཆུ་ཚ་བོ་བཟོས་དོ། གཟུགས་པོ་བཀྲུས། མགོ་བཀྲུས། ཨ་ནི་དུག་ལོག་དེ་གའི་ཚང་མ་བརྗེ་པོ་བརྒྱབ། ཨ་ནི་ང་རང་ཅ་ལག་དེ་གའི་ཚང་མ་ཕྱི་ལོགས་བཞག་བཞག་ཡོད། ད་ལྟ་ཨ་ནི་དུག་ལོག་རིགས་ཚང་མ་སང་ཉིན་འཁྲུ་ཡས་ཡིན། ཨ་ནི་ཅ་ལག་རིགས་ཚང་མ་རོ་ཨ་ནི་སང་ཉིན་ཉི་མ་ལ་ཏོག་ཙམ་བཏོན་ནས་བཞག་དགོས་བསམ་སོང་། ཏོག་ཙམ་ལྟེམ་ཆ་བྱེད་དགོས་ར་ཡང་། ཨ་ནི་ད་ད་རིང་གི་བརྙན་ཐུང་འདི་མཚམས་མ་བཞག་གོང་ལ་ཨ་ནི་ག་ཟེར་རེད། གཟིགས་མོ་གཟིགས་མཁན་དང་རྒྱབ་སྐྱོར་བ་དང་ཨ་ནི་ང་ལ་སྨོན་ལམ་སྐྱོན་མཁན་འཕྲིན་བཅོལ་བཏང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡས་ཡིན། ད་ནང་ལ་ང་བདེ་པོ་ཐང་པོ་བྱས་ནས་འབྱོར་སོང་། ཨ་ནི་ད་ད་རིང་ཨ་ནི་ད་ཨ་མ་གིས་ཁ་ལག་བཟོས་ཚར་འདུག་ད་བརྙན་ཐུང་འདི་མཚམས་བཞག་འདུག་ཁ་ལག་ཟ་བ་འགྲོ་ཡིན། ཁ་ལག་ཟ། ད་ད་རིང་གཉིད་སྐྱིད་པོ་བྱས་ནས་ཁུག་ཡས་ཡིན་ལགས་ཆེ། ཡ་ཡ་ལགས་སེ། ཨ་ནི་ད་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ།